དག་ཟླ་བ་ཕུན་སྐྱིད་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། ཁྲིམས་ཞིབ་པ། ཁྲིམས་ཞིབ་པར། འོས་ཐོན་བྱུང་བ་ལགས་ན། འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་། ཁྲིམས་ཞིབ་པའི་ལས་ཁུར་ཞུ་སྒོ་མཐའ་དག་ཁྲིམས་ཞིབ་པའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན། བཅའ་ཁྲིམས་ཀྱི་དགོངས་དོན། འགལ་མེད་ཐོག་འགལ་མེད་ཐོག་རང་དོན། རང་དོན། ཕྱོགས་ལྷུང་དང་། ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་གི་ལེགས་ཉེས། རང་གི་ལེགས་ཉེས། དབྱེ་བའི་རྣམ་དཔྱོད་དང་། དབྱེ་གི་རྣམ་དཔྱོད་དང་། ནུས་པ་གང་ཐད་ཞུ་རྒྱུའི། ནུས་པ་གང་ཐད་ཞུ་རྒྱུའི། ཆོལ་གསུམ་དཔང་བཙུགས་ཀྱི། ཆོལ་གསུམ་དཔང་བཙུགས་ཀྱི། དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དམིགས་བསལ་གྱི་ཚོར་བ་དེ་འདྲ་གང་ཡང་མི་འདུག་ད་ད་ལྟ་བར་དུ་སྤྱི་ཚོགས་ནང་ལས་ཀ་བྱས་ནས་ཡོང་བ་རེད། ཨ་ནི་ད་རེས་དེ་ལ་ཡ་ལས་ཀའི་ངོ་བོ་ལ་འགྱུར་བ་ཅིག་དང་ཡང་ལས་གནས་མ་འདྲ་ཅིག་གི་ཐོག་ནས་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་རག་པ་རེད། ད་དམ་བཅའ་ར་ཅིག་དེ་བརྟན་པོ་དེ་ག་རེ་ཟེར་ན་ད་མེད་ཁྲིམས་ཞིབ་པའི་དམ་འབུལ་རྩ་ཚིག་ཁོ་རང་ནང་ལ་ཡ་ཆོལ་གསུམ་དཔང་བཙུགས་ཀྱི་ཐོག་ནས་ལས་ཀ་ག་ཡིན་ནའི་དྲང་པོ་བྱེད་ཀྱི་ཟེར་དེ་རེད། ཁོ་གཞི་བཞག་ཐོག་ནས་ཤར་རྒྱག་ཅིག་བསྐྱོད་འདོད་ཅིག་འདུག་ཟེར་ཡིན། བདག་ཞེས་བགྱི་བ། བདག་འཕགས་པ་ཚེ་རིང་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། ཁྲིམས་ཞིབ་པར་འོས་ཐོན་བྱུང་བ་ལགས་ན། ཁྲིམས་ཞིབ་པར་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། ཁྲིམས་ཞིབ་པའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་དགོངས་དོན། ཁྲིམས་ཞིབ་པའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པ། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་གི་ལེགས་ཉེས་དབྱེ་བའི་རྣམ་དཔྱོད་དང་། རང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་། ནུས་པ་གང་ཐད་ཞུ་རྒྱུའི། ནུས་པ་གང་ཐད་ཞུ་རྒྱུའི། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ད་ལྟ་དམ་འབུལ་བྱས་ཡོད་དེ་ཞུ་ཡ་ནང་བཞིན་ཆོལ་གསུམ་དཔང་དུ་བཙུགས་ནས་བྱ་བ་སྒྲུབ་ཡ་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་གི་ལས་ཀ་བྱེད་ཡ་དྲང་མོ་དྲང་བཞག་བྱེད་ཡ་དེ་ང་རང་གི་ལས་འགན་ཡིན་བསམ་གྱི་འདུག